ད་གི་ཙི་གེ་དྲིན་ཕྲང་ཡིན་ནི་ཞི་མོ་ཟིག་གི་ཞི་ལུ་ཟ་ལུས་འབྲེལ་བཞག་ན་ཞི་ལུ་ཅིག་ཁུ་བ་དེ་ནང་སོང་ན་སྐེད་པ་དཀར་བོ་ཙ་གི་ཙི་གེ་དྲིན་ཕྲང་ནི། དེ་ཧན་ཅིག་གི་ཁྱེད་ཚོ་བྱུང་བ་གི་སྐྱེས་སྐྱེས་འདི་མོ་བ་གི་བྱུང་སྐེད་པ་དཀར་བོ་ནང་གི་སེ་རུ་དྲི་མ་ངན་པ་བྲོ་ནོ། དེ་ནས་སྐེད་པ་དཀར་བོ་ནང་གི་ཤུ་ཆག་དོ་ནོ་འདི་མོ་འདི་མོ་ཡོང་ནོ་འཇམ་པོ་ད་ཁྱེད་ཅི་དེ་ཡ། འདི་མོ་ཡོང་ནོ་ཅང་པོ་ད་འུ་ཆོ་རྒྱུན་དུ་ན་མོ་མཚན་ནང་ཀྱར་ཀྱི་ཟིག་འུ་ཆོ་ཅིག་སྨན་པ་གི་ཅིག་འདི་ར་ཏོ་ཟ་དབུགས་རྒྱག་ཅིག་ཟ་ན་ཆུ་ལང་བཏང་ནས་དབུགས་རྒྱག་ཅིག་དེ་ར་ད་ཅང་པོ་ད་འུ་ཆོ་སོང་ནས་འདི་ནས་མོ་མཚན་ཡ་མོ་མཚན་ནང་གྱིས་ན་འདི་ད་འདི་མོ་མཚན་འདྲི་མོ་མོ་མཚན་ནང་གྱིས་ན་འདི་ནས་འདི་ར་གོ་མི་ནས་འདི་ཡན་ཆད་ལ་འདི་ཡན་ཆད་ལ་འཇུ་ཐུབ་ནི་མ་རེད་ཡ། འདི་ནས་འདི་ར་གོ་མི་ནས་ཡིམ་བཏུམ་པ་རྒྱུན་དུ་ན་མོ་མཚན་ནང་ཀྱར་ཀྱི་གུ་འཇུ་ཐུབ་ནི་མ་རེད། འདི་ད་འུ་ཆོ་དེང་སང་གི་མོ་མཚན་ཀྱར་ཀྱི་གུ་འདི་ད་ཁྱེད་ཀྱི་ཞབས་ཆར་གུ་གྲོ་མ་འཇམ་ཟིག་ནང་གཙང་མ་ཟིག་ཁྱེར་དང་ད་ནི་འོ་དེ་འདི། འདི་འདི་ཟིག་བྱེད་དང་འདི་འདི་ཟིག་བྱེད་དང་། འདི་འདི་ཉོ་ལི་ད་འདི་མོ་མཚན་བྲིས་འདི་ཉོ་ལི་ཡ་ར་རྩ་གཏུག་དང་ད། འདི་ཟིག་དང་ད་འདི་རེད་ཡ། འདི་ཧན་གོ་སར་གོ་གི་ཁ་རྩ་གཉིས་ཀྱི་ནང་དུ་གི་ན་ཡིན་ད་ཁིར་གི་གཙང་སྦྲ་ཡ་མཚན་ཡིན་ཐུབ་ནི་ད་ཟིན་ན་གོ་ག་འུ་ཆོ་རྒྱུན་འདི་ན་མོ་མཚན་ནང་ཀྱར་ཀྱི་གུ་ད་གི་མོ་མཚན་གི་ཡ་ར་ཡ་རི་གི་འདི་ཁ་རྩ་གཉིས་ཀྱི་ནང་དུ་ར་གཙང་སྦྲ་ཡིན་ཐུབ་ནི་མ་རེད། འདི་ཡ་རི་གི་འདི་ར་འདི་མི་ནི་འདི་འདི་ར་འདི་ད་ནི་འདི་འདི་ནང་ད་ར་དེ་གཙང་སྦྲ་ཡིན་ཐུབ་མ་འདི་ད་ཡིན་གྱི་ཟིག་གི་ཁྱི་འདི་རེད། འུ་ཆི་ཁིར་གི་འདི་ཟིག་བྱེད་དང་འདི་ཁྱི་དེ་གོ། ད་ཁྱེད་ཀྱི་ཕོ་མོ་འདི་གི་འདི་ཞེས་ངུ་ཧུ་ཏྲ་ཆོག་གོ། དེ་ཧན་ཅིག་གི་ཁྱེད་ཀྱི་ཕོ་མོ་འདི་གི་ཤོང་ཞིབ་ཏྲ་ད་ཨ་ཡི་ཆུ་ནང་ན་མོ་མཚན་ནག་པོ་ཅི་ནོ་ཀ་ད་ཅང་པོ་མོ་མཚན་ཁ་འོག་གི་འདི་ཞེས་དོ་ལ་འདི་ཞེས་དོ་ལ་མོ་མཚན་ཁ་འོག་གི་ནི་ཧུ་ཏྲ་ཡང་མོ་མཚན་ཡ་མཚན་ཅེ་ཀ་ར་འགྱོ་གི་སྡིག་པ་ཁུར་མི་འགྱོ་གི་ན་ངེད་ཀྱི་ཆུ་ན་ཟིག་ཀྱ་འུ་ཆུ་དྭངས་གཙང་གི་ཕྲན་ཕུན་འདི་ཨ་ག་དགེ་ལགས་སང་ཅང་པོ་ཨ་ག་དགེ་ལགས་ར་ཨ་ག་སངས་རྒྱས་གཉིས་དེ་རི་ཀྲོན་ཁྲང་རྒྱབ་རི་སྒོར་མོ་137ཡིན་སེན་ཆི་ལིག་གི་ཚོང་ནི་སྡིག་པ་ཁུར་མ་ན་འདི་ནང་ན་གཉིས་ཅང་པོ་འདི། གཅིག་འདི་རེད་གོ། ནང་ན་གཉིས་ཅན་པོ་འདི། ངས་ཁྱེད་ཚོ་དེ་རིང་རྩ་མོ་རྩ་མོ་ཟིག་དེར་ཁྱེད་ཀྱིས་ཉོན་ན། རང་རང་གི་བུད་མེད་ཆོ་གི་བདེ་ཐང་དུ་རང་རང་གི་གཙོ་བོའི་ནང་གི་གཙོ་བོ་བྱེད་ཚིགས་སུ་བཟུང་བ། རང་རང་གི་རང་རང་བདག་ཟིག་བྱེད། ཁྱེད་ཚོ་ངོ་གཙང་མ་གཙང་མ་ཟིག་དང་ཞིབ་རང་རོ་གི་ཞིག་འོག་རུ་འགྲོ་གི་ཞིག་བདེན་པ་ཁུར་ངེས་ཤེས་ཞིག་དེ་འགྱོ་རོགས་ཞིག་ཁྱེད་ཚོ་དེ་ཡ། འདི་ཨ་ཡོ། ཁིར་གེ་འདི་འདི་ཡོད་ཀ་སེ་ཐང་ན་ར་ཤོ་ཏུ་བབ་པ། རྫས་འགྱུར་འདྲེས་ནི་མ་རེད། ཡིམ་བཏུམ་པ་ངས་ཤིག་ཟིན་ནི་གོ། ཁིར་གེ་ཤོང་། རྩར་མིན་ན་ཀ་ཏག་ཏག་གྲུབ་ནི་ཟིག་རེད་ཁྱི་དེ་ཡ། ཉན་མེད། འདི་ཡ། ད་ཁྱོད་ད་བདག་གོ་གོ་ཁྱེར་ཏེ། ཕ་མ་ཡིམ་བཏུམ་པ་ཁིར་གེ་ཤོང་རྫས་འགྱུར་གི་ལྷན་འདྲེས་ནི་རེད་ན་ཡིམ་བཏུམ་པ་12ངས་ཁྱེད་ཆོ་བཤད། འདི་རེད་ཁྱེད་ཆོ་དེ་ར་ཡི་གེ་འདི་དེ་ར། དྭངས་གཙང་གི་ཕྲན་བུའི་མེ་ཏྲི་ཟེར་གོ་ནོ་འདི་བཀོལ་བཏང་ན་ཁྱོད་གྲངས་གཞི་ཕྱི་ར་གྲངས་གཞི་མ་བསྡད་ཁྱི་འདི་བཀོལ་ད་གི།